དྲ་བརྙན་གསར་འགྱུར་གཟིགས་མི་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་རིང་གི་གསར་འགྱུར་ནང་ཡུ་རོབ་གྲོས་ཚོགས་ཀྱི་དུས་དེབ་ནང་བོད་རྒྱ་གྲོས་མོལ་སྒོ་མོ་ཕྱེ་རྒྱུའི་རེ་བ་སྐོར་རྩོམ་ཡིག་སྤེལ་ཡིན་པ་དང་། འཇར་མན་གསར་ཤོག་ཅིག་གིས་གོང་ས་མཆོག་སྐུ་ཕྲེང་མཐའ་མའི་གནས་ཚུལ་སྤེལ་བར་དགའ་ལྡན་ཕོ་བྲང་གིས་གསལ་བཤད་གནང་ཡོད་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་ལྷན་ཚོགས་ཐོག་བོད་དོན་རྒྱབ་སྐྱོར་ཚོགས་པས་སྙན་ཞུ་འབུལ་བའི་སྐོར་བཅས་བཤད་ཀྱི་ཡིན། ཡུ་རོབ་གྲོས་ཚོགས་ཀྱི་དུས་དེབ་ནང་བོད་རྒྱ་གྲོས་མོལ་སྒོ་མོ་ཕྱེ་རྒྱུའི་རེ་བ་སྐོར་རྩོམ་ཡིག་སྤེལ་ཡོད། ཟླ་འདིའི་ཕྱི་ཚེས་8་ཉིན་ཡུ་རོབ་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་མཆོག་གིས་སྤེལ་བའི་རྩོམ་ཡིག་དེའི་ནང་། རྒྱ་ནག་གཞུང་ལ་བོད་མི་ཚོས་རང་བཙན་རྩོད་ལེན་བྱེད་ས་མེད་པར། དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་བར་གྱི་གྲོས་མོལ་བསྐྱར་གསོ་ཡོང་བའི་འབོད་སྐུལ་ཞིག་ཡོད་པ་དང་། དེ་བཞིན་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱིས་སྣེ་ཁྲིད་དེ་བོད་རྒྱའི་བར་གྲོས་མོལ་བསྐྱར་གསོ་ཡོང་བར་སྐུལ་འདེད་གནང་དགོས་པའི་འབོད་སྐུལ་ཡང་ཞུས་ཡོད་པ་རེད། དེ་བཞིན་རྩོམ་ཡིག་དེའི་ནང་མུ་མཐུད་དུ་བཀོད་དོན། རྒྱ་ནག་གཞུང་ལ་གོང་ས་མཆོག་གི་སྐུ་ཚབ་དང་ལྷན་དོན་ཕན་ལྡན་པའི་གྲོས་མོལ་བྱེད་དགོས་པའི་འབོད་སྐུལ་ཞིག་ཡོད་ལ། བོད་ཀྱི་དབུ་ཁྲིད་ཚོས་ཀྱང་བོད་རྒྱ་ནག་ནས་ཁ་བྲལ་གཏོང་རྒྱུ་དང་རང་བཙན་རྩོད་ལེན་གནང་གི་མེད་པར། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་མིང་དོན་མཚུངས་པའི་རང་སྐྱོང་ཐོབ་ཐང་རྩོད་ལེན་གནང་གི་ཡོད། དེའི་དམིགས་ཡུལ་ནི་བོད་མི་རིགས་དང་དེའི་ཐུན་མོང་མ་ཡིན་པའི་རིག་གཞུང་། མི་རིགས་ཀྱི་སྐད་ཡིག་ཁོར་ཡུག་སོགས་འཚོ་གནས་ཐུབ་ཐབས་ཀྱི་ཆེད་དུ་ཡིན་པ་སོགས་བཀོད་འདུག་ཉེ་ལམ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་སྐུ་ཕྲེང་མཐའ་མ་ཡིན་པར་གོང་ས་མཆོག་གིས་བཀའ་ལན་ཕེབས་ཡོད་ལུགས་འཇར་མན་གསར་ཤོག་ཅིག་གིས་ལུང་དྲངས་པ་དེ་གོ་བ་ལོག་འགྲེལ་བྱས་པ་ཞིག་ཡིན་ལུགས་དགའ་ལྡན་ཕོ་བྲང་གིས་གསལ་བཤད་གནང་ཡོད། དེ་ཡང་དགའ་ལྡན་ཕོ་བྲང་ཡིག་ཚང་གིས་བསྩལ་བའི་གསལ་བཤད་ནང་འཇར་མན་གསར་ཤོག་གིས་གོང་ས་མཆོག་གིས་ཏཱ་ལའི་བླ་མའི་ལམ་སྲོལ་བརྒྱུད་འདྲེན་བྱ་རྒྱུ་ཡིན་ཞེས་བཀའ་གནང་ཡོད་ལུགས་ལུང་དྲངས་པ་དེ་ནི། གོང་ས་མཆོག་ལ་ཡང་སྲིད་སྐོར་བཀའ་འདྲི་ཞུས་པར་གོང་ས་མཆོག་གིས་བཀའ་ལན་རྒྱས་པ་གནང་བའི་ཆ་ཤས་ཤིག་ཟུར་འདོན་བྱས་ཏེ་གོ་བ་ལོག་འགྲེལ་བྱུང་བ་ཞིག་ཡིན་སྐོར་གསལ་སྟོན་གནང་ཡོད་པ་དང་། གནད་དོན་དེའི་ཐོག་རྒྱལ་སྤྱིའི་བརྒྱུད་ལམ་ཁག་ནང་ཁྱབ་སྤེལ་ཤུགས་ཆེན་བྱུང་བ་དང་། རེས་གཟའ་ལྷག་པའི་ཉིན་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས། ཏཱ་ལའི་བླ་མ་གཙོས་པའི་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཐད་ཆོས་ཕྱོགས་དང་ལོ་རྒྱུས་ཀྱི་གོམས་སྲོལ་དང་བརྒྱུད་རིམ་ཡོད་མུས་ཡིན་སྐོར་རྒྱུན་ལྡན་གྱི་གསར་འགོད་ལྷན་ཚོགས་ཐོག་བརྗོད་འདུག་གོང་ས་མཆོག་གིས་ཏཱ་ལའི་བླ་མའི་ཡང་སྲིད་ལམ་ལུགས་གནས་དང་མི་གནས་མཐའ་མའི་ཐག་གཅོད་དེ་བོད་རྒྱ་ཆེའི་མི་མང་གིས་བྱ་རྒྱུ་ཡིན་པར་ཐེངས་མང་གསུངས་གནང་ཡོད། བོད་ཀྱི་བུད་མེད་ལྷན་ཚོགས་བཙན་བྱོལ་ནང་སླར་གསོ་བྱུང་ནས་མི་ལོ་30་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད། བོད་ཀྱི་བུད་མེད་ལྷན་ཚོགས་འདི་བཞིན་ཐོག་མར་ཕྱི་ལོ་1959་ལོར་བོད་ཀྱི་རྒྱལ་ས་ལྷ་སར་གསར་བཙུགས་གནང་ཞིང་། ཕྱིས་སུ་བོད་མི་རྣམས་བཙན་བྱོལ་དུ་འབྱོར་རྗེས། བོད་མིའི་དབུ་ཁྲིད་བླ་ན་མེད་པ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་སློབ་ལམ་སྟོན་ཕེབས་སྟངས་ལྟར། བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལར་ཕྱི་ལོ་1984་ལོའི་ཟླ་9་པའི་ཚེས་10་ཉིན་བཙན་བྱོལ་ནང་གི་བུད་མེད་ལྷན་ཚོགས་སླར་གསོ་བྱུང་ཡོད་ཅིང་། སྐབས་དེར་ཚོགས་མི་800་ཙམ་དང་ས་གནས་ཡན་ལག་ཁག་12་ཡོད་པ་དང་། ད་ལྟ་ལྷོ་ཨེ་ཤི་ཡས་གཙོས་རྒྱལ་སྤྱིའི་གླིང་ཕྲན་བཞི་ཡི་ནང་ས་གནས་ཡན་ལག་56་དང་ཚོགས་མི་1700་ཡོད་པའི་སྒྲིག་འཛུགས་སྲ་བརྟན་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་20་ཞིག་ཆགས་ཡོད་པ་རེད། ད་བར་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་པའི་དམིགས་ཡུལ་དང་དམ་བཅའ་དོན་ཚན་བདུན་ཅན་འགྲེལ་བཤད་དུ་འབད་བརྩོན་ཆེན་པོས་སྤྱི་ཚོགས་ཀྱི་ཞབས་ཞུ་ཁག་འབྲི་བཞིན་པ་རེད། སུད་སི་གྲོང་ཁྱེར་ཇེ་ནི་ཝར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་ལྷན་ཚོགས་ཐེངས་27་པ་དེ་ཟླ་འདིའི་ཕྱི་ཚེས་8་ཉིན་དབུ་འཛུགས་གནང་བ་དང་སྟབས་བསྟུན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་སྐུ་ཞབས་ཧུ་སེན་མཆོག་ལ་ཞུ་ཡིག་ཅིག་ཕུལ་བའི་ནང་། ཁོང་གིས་ལས་ཡུན་འདིའི་རིང་བོད་དང་རྒྱ་ནག་ནང་ཕེབས་གནང་དགོས་པ་མ་ཟད། རྒྱ་ནག་གཞུང་ནས་བོད་ནང་ཁྲིམས་འགལ་གྱིས་བོད་མི་གང་བྱུང་འཛིན་བཟུང་བཀག་ཉར་དང་། གར་སོང་ཆ་མེད་གཏོང་བཞིན་པའི་གནས་སྟངས་རྣམས་འཕྲལ་དུ་མཚམས་འཇོག་ཡོང་ཐབས་ཆེད་འབད་བརྩོན་གནང་དགོས་པའི་འབོད་སྐུལ་ཡང་ཞུས་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་ལྷན་ཚོགས་འདི་བཞིན་ཕྱི་ཚེས་8་ནས་26་བར་འཚོགས་གནང་གི་ཡོད་པ་དང་། ཕྱི་ཚེས་12་ཉིན། འཛམ་གླིང་ས་ཕྱོགས་གང་སར་བཙན་དབང་འོག་གར་སོང་ཆ་མེད་དུ་གྱུར་བཞིན་པའི་གནས་སྟངས་ཐོག་ཞིབ་འཇུག་གནང་མཁན་རྒྱལ་ཚོགས་ཀྱི་ཚན་པའི་ལོ་འཁོར་སྙན་ཐོ་བསྐྱར་ཞིབ་ཀྱི་ལས་རིམ་ཞིག་ཚུགས་ཡོད་པའི་ནང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ཧ་སན་འགྲོ་བ་མིའི་ཐོབ་ཐང་ཟིན་བྲིས་ཐོག་བོད་མི་གར་སོང་ཆ་མེད་དུ་གྱུར་དང་འགྱུར་བཞིན་པའི་སྐོར་བསྒྲགས་གཏམ་ཞིག་སྤེལ་གནང་བཞིན་པ་རེད། དེ་རིང་གི་དྲ་བརྙན་གསར་འགྱུར་ཁག་བཤད་ཚར་ལེ་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས།